འོ་ད་དེ་རིང་ཡང་བསྐྱར་ད་ཚང་མ་ལ་འདི་ལ་བརྙན་ཐུང་ཅིག་བརྒྱུད་དེ། ཨ་ནི་ཡུ་རོབ་སྐབས་དང་པོའི་ཆོ་འཕྲུལ་སྨོན་ལམ་ཆེན་པོ་གི་རྒྱུན་ལས་ཀྱི་ཐོག་ནས། ཨ་ནི་རྣམ་པ་ཚོ་ལ་གསལ་བསྒྲགས། ཨ་ནི་གསར་དུ་གསལ་བསྒྲགས་ཞུ་ཡ་ཅིག་འཁེལ་སོང་། དེ་ཡང་ད་ཅི་ག་རེ་ཟེར་དགོས་རེད། དུས་ཚོད་ཀྱི་འགྱུར་བ་རྐྱེན་པས་ཆ་རྐྱེན་མང་པོ་ཅིག་འགྱུར་བ་ཕྱིན་སོང་། དེ་འདྲ་ཡིན་དུས་ཡང་ཡང་བསྐྱར་ཅིག་བཅར་གྱི་ཡོད། ཁ་སང་གོང་དུ་ཅིག་ཞུས་ཚར་རེད། འོ་དེ་དང་པོ་དེ་ལ་ཡ་ད་ཡུ་རོབ་ཁུལ་ན་བཞུགས་པའི་བོད་བརྒྱུད་ནང་བསྟན་དང་འབྲེལ་ཡོད་ཀྱི་ད་ཅིག་བོད་རིགས་ཡིན་ན་རེད། འོ་ད་ཅིག་ཧི་མ་ལ་ཡའི་རི་རྒྱུད། དེ་མིན་སོག་པོ་དང་འབྲུག་པ་དང་རྒྱ་རིགས་དང་ཐའེ་ཝན་དང་། འོ་ད་བོད་བརྒྱུད་ནང་བསྟན་ལ་འབྲེལ་བ་ཡོད་ཀྱི་སྤུན་ཀྱག་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས། ལྷག་པར་དུ་ཡང་ཨ་ནི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཀྱི་འགན་བདག་པ། འགན་འཛིན་པ། ཨ་ནི་དགེ་བཤེས་དང་བླ་མ། མཁན་པོ། སློབ་དཔོན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཨ་ནི་ད་རེས་གསལ་བསྒྲགས་ཞུ་ཡ་དེ་ག་རེ་ཟེར་ན། ཁ་སང་སྔས་མ་དེ་ལ་ང་ཚོ་ད་རེས་ཨ་ནི་དགེ་ལུགས་ཀྱི་སྨོན་ལམ་ཚོགས་ཀྱི་ཡོད་རེད་ལ། དེ་དང་སྐབས་བསྟུན་ནས་ཨ་ནི་ང་ཚོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ཁོང་གི་འཁྲུངས་སྐར་གྱི་ད་གོ་སྟོན་གྱི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་དེ་རྒྱ་ཆེན་པོ་ཅིག་བྱེད་ཡ་ཆེད་དུ། ང་ཚོ་གི་ངོས་ནས་ད་ཅིག་བོད་བརྒྱུད་ནང་བསྟན་དེ་ཅིག་ས་དགེ་རྨིག་གསུམ་བོན་དང་བཅས་པ་མ་ཚད་པའི་ཨ་ནི་ཝེ་ནམ་དང་རྒྱ་མི་དང་འཇར་པན་དང་། འོ་དེ་འདྲའི་གི་ཐའི་ལན་ལ་ཆོས་ལུགས་ཁག་ཚང་མ་གི་བླ་མ་དང་ཆོས་ཚོགས་ཚང་མ་ལ་ང་ཚོ་འཁྲུངས་སྐར་གྱི་མཛད་སྒོ་དེ་ལ་གདན་འདྲེན་ཞུས་ཡོད་རེད། ནས་དེ་ནས་བླ་མ་དེའི་སྒང་ལ་ཡ་ད་སྐྱབས་མགོན་ཡིད་བཞིན་ནོར་བུ་དངོས་སུ་ཞུས། ད་ཅིག་ཕེབས་ཐུབ་ཡ་གི། ད་ཅིག་དངོས་སུ་ང་ཚོ་མདུན་ལ་ཕར་ཕེབས་ཐུབ་ཡ་ཡིན་ན་ང་ཚོ་གདན་འདྲེན་ཞུ་གི་རེད། ཡིན་ན་དགུང་ལོ་མཐོན་པོ་ཡིན་ཙང་ང་ཚོ་མདུན་ལ་གདན་འདྲེན་ཞུ་ཐུབ་ཡ་ཟེར་གི་མི་འདུག་བ། དེ་ཡིན་དུས་ད་དངོས་གནས་དྲང་གནས་ཀྱི་ང་ཚོ་ད་ཅིག་གླིང་རིན་པོ་ཆེ་ལ་ཡ་ཞུས་པ་རེད། ཨ་ནི་རྒྱལ་བ་ཀརྨ་པ་རིན་པོ་ཆེ་དུས་སུ་ཞུས་པ་རེད། དེ་ཞུ་ཡ་དེ་ཡང་ད་ཅིག་རྒྱལ་བ་རིན་པོ་ཆེ་གི་གོ་སྟོན་དེ་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་དེའི་ཐོག་ལ་ཡང་ད་རི་བོ་དགེ་ལྡན་པའི་བསྟན་པའི་ད་ཨ་ཡོད་ནང་གི་ད་ཡོད་ཟེར་ན། ད་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད། བསྟན་བདག་རྣམ་པ་གསུམ། དགའ་ལྡན་ཁྲི་རིན་པོ་ཆེ། ཤར་བྱང་ཆོས་རྗེ་རྣམ་པ་གཉིས། ཨ་ནི་དེ་མིན་གྱི་ད་ཅིག་བླ་མ་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་མང་པོ་ཅིག་གདན་འདྲེན་ཞུ་ཡ་དང་། ཨ་ནི་ཅིག་དེ་དང་ཆབས་ཅིག་ཏུ་ཨ་ནི་ཅིག་རྒྱལ་བ་ཀརྨ་པ་རིན་པོ་ཆེ་ཡིན་ན་ང་ཚོ་གི་ཅིག་མཛད་སྒོ་དེའི་ཐོག་ལ་ཡང་བོད་ཀྱི་བླ་ཆེན་གྱི་རྩིས་བྱས་ནས་ང་ཚོའི་ངོས་ནས་ཨ་ནི་བོད་མི་མང་ལྷག་པར་དུ་ཡང་ཡུ་རོབ་པའི་གཞོན་སྐྱེས་དེ་ཚོ་ལ་ཡང་ཨ་ནི་ཅིག་ཆོས་འབྲེལ་དང་བཀའ་སློབ་མཇལ་ཁ་ཅིག་ཞུ་ཐུབ་ན་བསམ་ནས་ང་ཚོ་དེ་ལྷག་བསམ་རྣམ་པར་དག་པའི་གི་སེམས་ཀྱིས་འཁྱེར་བྱས་ནས་འོ་དུས་སུ་གདན་འདྲེན་ཞུས་པ་རེད། གྲ་སྒྲིག་བྱས་པ་རེད། ང་ཚོ་བྱེད་དགོས་ཡ་ཚང་མ་བྱས་པ་རེད། ཨ་ནི་མཐའ་དོན་དེ་ལ་ཡང་ཨ་ནི་ཁོང་གིས་ད་དེ་དུས་ཚོད་ཀྱི་རྐྱེན་པས་ཕེབས་ཐུབ་ཡོད་མ་རེད། དེ་ཡང་ང་རང་ཚོ་བསོད་བདེ་ཆུང་ངུ་འདྲ་རེད། དེ་འདྲ་ཡིན་དུས་ང་རང་ཚོ་ལ་བསོད་ནམས་དེ་མེད་པ་ཡིན་ཙང་། པ་སྤྱན་རས་གཟིགས་དངོས་སུ་བཞུགས་བསྡད་ན་ཡང་ད་ཅི་ག་རེ་ཟེར་དགོས་རེད་པ། ཏག་ཏག་ཅིག་ད་སོ་སོ་གིས་མཇལ་བ་ནང་བཞིན་ཅིག་མ་གཏོགས། ཨ་ནི་སྤྱན་རས་གཟིགས་པས་དངོས་སུ་ང་ཚོ་གང་སྤྱན་རས་གཟིགས་ཁོ་རང་ངོས་ནས་ག་རེ་ཡིན་པ་ད་ང་ཚོ་མཇལ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་ང་ཚོ་ལ་བསོད་ནམས་མེད་པ་ཡིན་ཙང་རྒྱལ་བ་ཀརྨ་ཕེབས་ཐུབ་མ་སོང་། དེ་ལ་རྣམ་པ་ཚོ་ལ་ང་ཚོ་གི་དེའི་བར་དུ་ལ་ཡང་ཅིག་སྐད་ཆ་མང་པོ་ཅིག་བཤད་ཀྱི་འདུག་སྟེ། ང་ཚོ་ལྷག་བསམ་རྣམ་པར་དག་པའི་ངང་ནས་གདན་འདྲེན་ཞུ་བ་བྱས་པ་རེད། ད་ང་ཚོ་གཅིག་པོ་མ་རེད་དེ། གཙོ་བོ་དེ་ད་ང་ཚོ་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་པོའི་གོ་སྒྲིག་ཚོགས་ཆུང་རྒན་འཇམ་དཔལ་རྒྱ་མཚོ་ལགས་ཀྱིས་གཙོ་བོ་བྱས་ནས་ང་ཚོ་ཕར་ཚུར་འབྲེལ་བ་བྱས་ཚང་མ་བྱས་པ་རེད། ཨ་ནི་ཕེབས་ཐུབ་ཡོད་མ་རེད། རྣམ་པ་ཚོ་གསལ་བསྒྲགས་དང་པོ་འདི་བྱས། ཨ་ནི་ཡིན་ན་ཡང་ད་ནང་ང་ཚོ་སྐུའི་འཁྲུངས་སྐར་ཉིན་ཁ་དེ་ལ་ཡ་མི་ནི་ཨ་ནི་ཞོགས་ཀས་ཀྱི་འཁྲུངས་སྐར་གྱི་མཛད་སྒོ་དེའི་སྐབས་སུ་ཨ་ནི་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་དྲུང་ཆེ་ཨ་ནི་གྲོང་ཁྱེར་ལ་ཕེབས་བྱས་ཨ་ནི་བཀའ་དྲིན་རྗེས་དྲན་གྱི་ལས་བྱ་དང་། ཨ་ནི་བསྟན་བདག་རྣམ་པ་གསུམ་མི་རེ་ངོ་རེ་གིས་ད་ཅིག་བཀའ་བསྡུར་བཀའ་སློབ་སྙིང་བསྡུས་གནང་ཡ་དང་། དེ་མིན་གྱི་ང་ཚོ་གི་ད་ཅིག་རྒྱ་སྐད་དང་ཝེ་ནམ་དང་ཨ་ནི་པཱ་ལི་གི་སྐད་དང་། དེ་ནས་ཧྥ་རན་སི་དང་དབྱིན་ཇི་དང་བོད་ཡིག་ཚང་མའི་ཐོག་ལ་ཤེས་རབ་སྙིང་པོ་གསུང་ཡ་དེ་སྐྱབས་མགོན་ཡིད་བཞིན་ནོར་བུ་ག་དུས་ཡིན་ན་གསུང་ཆོས་གནང་དུས་ཙམ་པ་ཅིག་གནང་གི་ཡོད་བ། འོ་དེ་བྱས། དེ་མ་ཚད་པའི་ང་ཚོ་ཡེ་ཤུ་དང་ས་སྐྱ་ཁ་ཆེ་གི་བླ་ཆེན་དེ་ཚོ་ལ་ཡང་དུས་སུ་བྱས་ནས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་མཐུན་པའི་ཨ་ནི་བྱ་བ་ཅིག་སྒྲུབ་ཐུབ་ན་དེ་བསམ་ནས་དེ་ཉག་གཅིག་ལ་བསམ་བློ་བཏང་བ་རེད། རྣམ་པ་ཚོ་ད་ཅི་ཡང་དེ་ནང་ལ་དགོངས་ཚུལ་ཡོད་རེད་དེ་གལ་ཡོད་མ་རེད། ད་ང་ཚོས་ལྷག་བསམ་རྣམ་པར་དག་པ་རེད། ཨ་ནི་གཉིས་པ་དེ་ལ་ཡ་ད་ཁ་སང་གོང་དུ་ངའི་གསལ་བསྒྲགས་ནང་ལོགས་ལ་ཡ་ཨ་ནི་མི་ཕི་ནེ་ལ་ཡོང་དུས་ཙམ་པ་ད་ང་ཚོ་ཧོལ་དེ་ཧ་ཅང་གི་རིན་པ་ཆེན་པོ་རེད། ཁྲི་དངུལ་ཉི་མ་ལ་ཁྲི་1་དང་ལྷག་ཙམ་རེད། དེ་འདྲ་ཡིན་དུས་ཧ་ཅང་གོང་ཆེན་པོ་རེད། ད་ང་ཚོ་ལ་མ་རྩ་ཁྱོན་ནས་ཡོད་མ་རེད། ཁ་སང་གོང་དུ་གསལ་བཤད་བྱས་པ་ནང་བཞིན་ང་ཚོ་ཚོགས་པ་དེ་བཙུགས་ནས་ཟླ་བ་ཁ་ཤས་མ་གཏོགས་རེད་ཡོད་མ་རེད། ཨ་ནི་དེའི་སྒང་ལ་ཡང་ང་ཚོ་མ་རྩ་སྐྱེ་མེད་པ་ཡིན་ཙང་ད་ག་འདྲ་འདྲ་ཅིག་བྱས་ཡོང་ཟེར་སེམས་དངངས་སྐྲག་འདྲ་པོ་བྱས་ནས། དང་པོ་ཁ་ལག་དེ་བཙོང་ཡ་བཟོ་དགོས་རེད་ཟེར་ཡ་འདྲ་པོ། དེ་ནས་ཡང་འཛུལ་ཡ་དེ་ལ་ད་མཐའ་མ་མཐའ་མཇུག་དེ་ནས་ང་ཚོ་རྒྱུན་ལས་ཀྱི་ཐོག་ནས་ ཨ་ནི་སྒོར་མོ་20་20་རྒན་པ་ལེན་ཡག་བྱས། སྤུ་གུ་སྒོར་མོ་10་ལེན་ཡག་བྱས་ནས་ཐག་གཅོད་བྱུང་བ་རེད། ཡང་དེ་གཞུག་དེ་ལ་ཡང་ད་ང་ཚོ་ད་ཡང་འདུག་སེ་བྱེད་ཀྱི་བསྡད་ན་ཅིག་འགྲིག་གི་མི་འདུག་ད་ང་ཚོ་གི་ལྷག་བསམ་རྣམ་པར་དག་པའི་སྒོ་ནས་ཆོས་ཅིག་བྱེད་ཀྱི་ཡོད་ཙང་། ད་མི་མང་གི་སེམས་ནང་ལ་ཡང་ད་ཁོང་ཚོ་ཆོས་བྱེད་ཀྱི་འདུག་བསམ་པ་ནང་བཞིན་ཅིག་བྱེད་ཐུབ་ན། ད་ང་ཚོ་གང་བྱས་ན་བྱེད། ཚང་མ་ལ་ཞལ་འདེབས་གནང་རོགས་གྱིས་ལབ་བྱས་ནས། ད་དེའི་ཆ་ཤས་རྩིས་མེད་བཏང་བྱས། ད་ཚང་མ་ཡང་མི་རྒན་གཞོན་སུ་ཕེབས་ཀྱི་ཡོད་ན་ཚང་མ་ལ་རིན་མེད་རེད། དེ་གཅིག་བྱས། གསལ་བསྒྲགས་གཉིས་པ་དེ་རེད། དེ་མ་ཚད་པའི་ད་ང་ཚོ་གི་ད་ལྟ་དྲ་རྒྱ་གི་ཐོག་ནས་ཁ་སང་ངོ་དེབ་ཕེ་སི་བུག་ཡོད་པ་དེ་དང་། ཨ་ནི་ང་ཚོ་ཝེབ་སའིཊ་ཅིག་བཟོས་པ་རེད། ཝེབ་སའིཊ་བཟོ་མཁན་དེ་ཕྱི་རྒྱལ་རེད་བ། ད་ཁོ་གི་ཁ་སང་དང་པོ་གུ་གལ་ནས་བཟོས་བྱས་ནས་ད་གསལ་བསྒྲགས་དེ་ཕྱི་ལོགས་ཕྱིན་འདུག་བ། ད་ཡིན་ན་ང་ཚོ་གི་བོད་ཡིག་གི་ཐོག་ལ་བཀྲམ་ཡ་དེ་མ་སྤྱིར་བཏང་ནས་ཧི་མ་ལ་ཡའི་དུས་ཆེན་ལ་བཀྲམ་ཡ་བྱས་བྱས་དེ་ཚོ་དགོས་པ་རེད། ཨ་ནི་དུས་གསལ་བསྒྲགས་ཕྱིན་བྱས། ཨ་ནི་ང་ཚོ་གི་དེ་ཝེབ་སའིཊ་དེ་ད་ཡང་ཁ་སང་ཁ་ཉིན་བྷི་ལོག་ཆགས་ཤག་ད་དེ་བའི་དཀའ་ངལ་གང་འདྲ་གི་ཐོག་ལ་ཡིན་མིན་ན་མི་ཤེས། ད་སྔོན་ལ་ང་ཚོ་གི་ཁྱབ་བསྒྲགས་མ་བཏང་སྔོན་ལ་ཁྱབ་བསྒྲགས་ཕྱིན་ཤག་ཨ་ནི་ཁྱབ་བསྒྲགས་དངོས་གནས་བཏང་དུས་ཙམ་ད་ལྟ་ཡང་བྷི་ལོག་བཏང་ཤག་དེ་རིང་ང་ཚོ་གི་ཧ་གོ་གི་མི་འདུག་དེ་གནས་ཚུལ་མང་པོ་ཅིག་འདུག་གང་ལྟར་མ་ལྟར་ཨ་ནི་ངོ་དེབ་ཀྱི་ཐོག་ལ་ཡོད་པ་རེད། ཨ་ནི་དྲ་རྒྱ་དེ་ད་ལྟ་བི་ཌིའོ་གི་འོག་ལ་བཀྲམ་གི་རེད། ཨོ་དེའི་ཐོག་ལ་ངེས་པར་དུ་ཐོ་རྒྱག་རོགས་བྱེད། ང་ཚོ་ས་གནས་འདི་ལ་དུས་རབས་21གི་ནང་ལོགས་ལ་ཨ་ནི་སྔོན་ཐོན་རྒྱལ་ཁབ་ཀྱི་གོམས་གཤིས་བཟང་པོ་དེ། ཨ་ནི་ད་རེས་མི་སུ་ཡོང་གི་ཡོད་པ་དང་མི་ག་ཚོད་ཡོང་གི་ཡོད་པ་དེ་ལ་དཔག་པའི་ཁ་ལག་ཅིག་བཟོ་ཡ་གི་གྲ་སྒྲིག་དེ་ཉག་ཅིག་ལ་བརྟེན་ནས་རྣམ་པ་ཚོ་ཐོ་འགོད་གནང་ཡ་དེ་གལ་ཆེན་པོ་རེད། སོ་སོ་གི་མིང་བྲིས། ཁ་པར་ཨང་གྲངས་བཞག་མི་གྲངས་ག་ཚོད་ཡོད་མེད། ནང་མི་ཆ་ཚང་རྒྱག་དགོས་མ་རེད། མི་གཅིག་གི་ནང་མི་ལྔ་ཡོད་ན་མི་ལྔ་ཡོད་ལབ་ན་འགྲིག་གི་རེད། དེ་ཡང་ཉི་མ་གསུམ་ལ་ཡོད་ན་ང་ཉི་མ་གསུམ་ལ་ཡོད། ཉི་མ་གཅིག་ཡོད་ན་ཉི་མ་གཅིག་ཡོད། ཉི་མ་གཉིས་ཡོད་ན་ཉི་མ་གཉིས་ཡོད། དེ་གསལ་པོ་བྱས་ནས་ཉིན་དང་པོ་གཉིས་པ་གསུམ་པ་ཟེར་ནས་གསུང་ཐུབ་ན་ཡག་པོ་འདུག་དེ་ཡིན་ན་ང་ཚོ་གི་ཁ་ལག་ཉོ་ཆ་རྒྱག་ཡ་དང་དེ་ཚོ་ཆུད་ཟོས་དུ་མ་འགྲོ་ཡ་གི་ཨ་ནི་ཁེ་ཕན་ཆེ་བ་ཞེ་དྲག་འདུག་འོ་དེ་བྱས། ཨ་ནི་ད་ལྟ་ང་དེ་རིང་རང་ལ་འདི་ནི་ད་ལྟ་སྦེལ་ཇམ་དང་འཇར་མ་ནི་ནང་ལོགས་ལ་ཡ། འོ་དུས་ཁ་ཤས་ཀྱིས་ཡང་ད་ང་ཚོ་བོད་ཀྱི་གོམས་གཤིས་བཟང་པོ་ག་རེ་ཡོད་ཟེར་ན། བླ་མ་སྐྱེས་ཆེན་དམ་པ་མང་པོ་ཅིག་འཛོམས་ཡོང་དུས་ཙམ་པ། ད་ང་ཚོ་ཅིག་ཕྱུ་པ་འབུལ་ཡ། སྐུ་འགྱེད་འབུལ་ཡ། ཨ་ནི་ཅིག་གསོལ་ཇ་དང་བག་ལེབ་ཀྱི་དེ་འདྲ་ཕུལ་ཡ་དེ་བོད་ཀྱི་ལུགས་སྲོལ་བཟང་པོ་དེ། ཨ་ནི་ད་ལྟ་ས་གནས་དེ་ལ་ད་གོ་སྐབས་ཞེ་དྲག་ཡོད་མ་རེད། དེ་ཡིན་དུས་ངས་རྣམ་པ་ཚང་མ་ལོག་ལ་ཁ་སང་ནས་ད་ཞུས་པ་ནང་བཞིན་གྱི་ཁྱོད་རང་ཚོ་ད་དུས་སུ་མཆོད་པ་མཆོད་འབུལ་བྱས་ནས་སོ་སོ་ཕ་མ་གི་ཆེད་དུ་སོ་སོ་གི་ཅིག་ག་རེ་ཟེར་དགོས་རེད། ད་ཉེ་བ་ཉེ་རིང་ཚང་མ་ཚེ་ལས་འདས་པ་ཡིན་ན་རེད། ཚེ་དང་ལྡན་པ་ནད་པ་ཡིན་ན་རེད། ཁོ་རང་ཚོ་ཆེད་དུ་མཆོད་པ་མཆོད་འབུལ་བཟོ་སྙིང་བྲོ་ན་ཨ་ནི་གོ་སྐབས་ཡོད་རེད། ཨ་ནི་ང་ཚོ་གི་ངེས་པར་དུ་ཕུལ་ཤོག་ལབ་གི་ཡོད་མ་རེད། ཁྱོད་རང་ཚོ་ལ་འདི་ཚོགས་བསགས་ཡག་གི་གོ་སྐབས་བཟང་པོ་དེ་ཡོད་རེད། ཨ་ནི་རྣམ་པ་ཚོ་ཐོ་སྐྱོན་བྱས་ནས་ངས་དེ་ཇ་མངར་མོ་བཏང་གི་ཡིན། ངས་བག་ལེབ་ཕུལ་གི་ཡིན། འོ་དུས་སུ་བྱས་ནས་ང་ཚོ་དྲུང་ཡིག་ལ་དེ་ད་ནང་ལ་དངུལ་གཉེར་ལ་རྣམ་པ་གཉིས་ལ་འབྲེལ་བ་བྱས་བྱས། ཨ་ནི་ཐོ་སྐྱོན་གནང་རོགས་བྱས། ཨ་ནི་ང་ཚོ་ད་ལྟ་ཕ་ནས་ལ་དམིགས་བསལ་གྱི་ད་ཡང་ག་རེ་ཟེར་དགོས་རེད། ཡུ་རོབ་དང་ད་ཅིག་ཁ་རིང་པོ་ནས་སུད་སི་དང་སྦེལ་ཇམ་དེ་ཚོ་ལ་ཕེབས་མཁན་དེ་ཚོ་མོ་ཊ་བཏང་ནས་ཡོང་གི་ཡིན་ན། ཐོ་སྐྱོན་གནང་པ་ཡིན་ན་ཕ་ནས་ལ་མོ་ཊ་ས་ཆ་ཅིག་ཡོད་རེད། དེ་ལ་ཡིན་ན་ས་ཆ་དེ་ཚད་གཞི་ཡོད་རེད། འོ་དེ་འདྲ་ཡིན་དུས་རྣམ་པ་ཚོས་དེའི་ནང་ལོགས་ལ་ཐོ་རྒྱབ། མོ་ཊ་ཡོད་ན་མོ་ཊ་ཡོད་ལབ་རོགས་བྱེད། ད་ང་ཚོ་ཕ་ནས་གོ་སྒྲིག་བྱས་ལ་སྟབས་བདེ་པོ་འདུག་འོ་དེ་འདྲ་ཡིན། དེ་ནས་རྣམ་པ་ཚང་མ་ལོ་ད་ང་ཚོ་གི་ད་ཅིག་བླ་མ་སྐྱེས་ཆེན་དམ་པ་མང་པོ་ཅིག་ད་འདི་ཕེབས་ཀྱི་ཡོད། འདི་ཕེབས་ཀྱི་ཡོད། དེའི་ཐོག་ལ་གསུང་ཆོས་ག་རེ་གནང་གི་ཡོད་མེད་དེ་ད་ཅིག་ཐག་ཆོད་པ་ཅིག་མ་བྱུང་བར་དུ་ང་ཚོ་གི་གསལ་བསྒྲགས་དེ་མ་ཡིན་གྲ་ཞིག་བྲིས་པ་དེ་མ་བཏང་ཡ་རག་མ་སོང་། དེ་རྣམ་པ་ཚོ་སྙིང་ཐག་པ་ནས་དགོངས་འགལ་མེད་པ་མཁྱེན། ད་མགྱོགས་པོ་མགྱོགས་པོ་ཨ་ནི་ད་སྨོན་ལམ་ཚོགས་ཡ་དེ་གོ་རན་བསྡད་ཡོད་རེད། དེ་རྣམ་པ་ཚོ་དེ་མཇལ་ཡོང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།